དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ་ཞེས་པ་སྟེ། དེ་ནས་སྐྱེ་བ་ཕྱི་མ་ལ་དམྱལ་བ་ཚ་དམྱལ་དུ་སྐྱེས་ཏེ། དམྱལ་བའི་མེ་ཤིན་ཏུ་བཟོད་བསྲན་དཀའ་བ་ཚ་ངབ་ཆེ་བ་དེ་ཉིད་ཀྱིས་དུས་ཡུན་རིང་དུ་བདག་གི་དམྱལ་བ་ཞེས་པའི་ལུས་རྟེན་དེ་ཉིད་ལ་བསྲེགས་པར་ཉིད་དུ་གྱུར་པའི་གནས་སྐབས་ན། འགྱོད་པ་མི་བཟད་པའི་མེ་འབར་བས་ཞེས་པ་སྟེ། རང་ཉིད་འཛམ་བུའི་གླིང་དུ་ཆོས་ལྡན་གྱི་མི་ལུས་ཐོབ་པའི་སྐབས་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་དེའི་བསླབ་བྱ་ཉམས་ལེན་ལ་ཚུལ་བཞིན་དུ་མ་འབད་པ་མ་བསྒྲུབས་པ་དེ་ལ་འགྱོད་སེམས་སྐྱེས་ནས་འགྱོད་པ་མི་བཟད་པའི་མེ་འབར་བའི་སྒོ་ནས་རང་གི་སེམས་ཡང་ནས་ཡང་དུ་གདུང་ཞིང་སྡུག་བསྔལ་བར་འགྱུར་བ་ནི་གདོན་མི་ཟ་བ་སྟེ་བཤད་མ་དགོས་པ་འོང་ངེས་ཅན་ཡིན་པ་རེད་གསུངས། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་བཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེ་ཁྲིད་ན། སྔགས་ཀྱིས་རྨོངས་པ་བྱེད་པར་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅེས་བྱ་བ་གསུངས་ཏེ། ད་ལྟར་ཆོས་ལྡན་གྱི་མི་ལུས་འདི་ཉིད་ནི་རྒྱུ་དང་དཔེ་དང་གྲངས་ཀྱི་སྒོ་ནས་ཤིན་ཏུ་རྙེད་པ་དཀའ་ལ། དེ་རྙེད་པ་འདི་ནི་ཤིན་ཏུ་རང་དང་གཞན་ལ་ཕན་པར་འདོགས་པའི་ས་གཞི་ལྟ་བུ་སྟེ། ཚུལ་ཁྲིམས་རྣམ་པར་དག་པའི་རྟེན་དུ་གྱུར་པ་ལ་སོགས་པ། འདི་འདྲའི་གི་ལུས་རྟེན་འདི་ཉིད་ནི་ཇི་ཞིག་ལྟར་ཏེ། སྟབས་ལེགས་ལ་རྟེན་འབྲེལ་བཟང་པོའི་སྒོ་ནས་སངས་རྒྱས་ཀྱི་བྱིན་རླབས་ཀྱི་སྟོབས་ཀྱིས་ལྟ་བུ་རང་གི་ཅིག་ད་རེས་རྙེད་པར་གྱུར་ནས་ནི། བདག་ཉིད་ལེགས་ཉེས་ལ་དཔྱོད་པའི་ཤེས་པ་དང་ཡང་ལྡན་བཞིན་དུ། ད་རུང་ཡང་ལེ་ལོ་དང་རྣམ་གཡེང་དང་བག་མེད་པའི་གཞན་དབང་དུ་གྱུར་ནས། མི་དགེ་བའི་ལས་ལམ་ལ་འཇུག་པ་སོགས་ཀྱིས་ཕྱིར་ཡང་དམྱལ་བའི་གནས་དེ་ཉིད་ལ་རང་གིས་རང་ཁྲིད་འགྲོ་ནི་ཡིན་ན། དེ་ནས་དེ་ནི་དཔེར་ན་སྔགས་ཀྱིས་རྨོངས་པ་བྱེད་པ་བཞིན་དུ་ཞེས། སྔགས་ཀྱིས་དེ་རིག་སྔགས་ཀྱིས་དེ་ནས་གཞན་ལ་རྨོངས་པ་བྱས་ནི་ཡིན་ན། དེ་དུས་རང་གི་བསམ་བློ་ལ་རང་དབང་མེད་པ་ཉིད་དུ་འགྱུར་བ་དཔེ་ཇི་ལྟ་བ་དེ་བཞིན་དུ། བདག་རང་ཉིད་ལ་སྐབས་འདི་ལའང་ཚེ་འདི་ལ་ད་ངོ་མ་ལ་སེམས་མེད་པ་ཉིད་དུ་སྟེ། སེམས་མེད་པ་དང་འདྲ་འདྲ་ལྟ་བུ་ཡིན་པས་ན་དེས་ན་སེམས་མེད་ཉིད་དུ་ཟད་དོ་ཞེས་གསུངས་སོ། ཀྱེ་མའོ་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཅེས་བྱ་བ་གསུངས་ཏེ། སེམས་འདི་ཉིད་རྨོངས་བྱེད་ཀྱི་རྒྱུ་ཅི་ཞིག་གིས་རྨོངས་པ་ཡིན་པ། བདག་རང་གིས་ཀྱང་མ་ཤེས་ཏེ། བདག་གི་སེམས་ཀྱི་ཁོང་ན་ཅི་ལྟ་བུ་ཞིག་ཡོད་ཅེས་བརྟགས་ན་ཉོན་མོངས་པ་རྣམས་ཡོད་དོ། གསུམ་པ། སྤང་བྱ་ཉོན་མོངས་ལ་བསམས་ཏེ་བག་ཡོད་བྱ་བ་ལ་གསུམ་སྟེ། ཉོན་མོངས་པའི་ཉེས་དམིགས་བཤད་པ་དང་། ཉོན་མོངས་སྤང་བའི་དཀའ་སྤྱད་བཟོད་པ་དང་། ཉོན་མོངས་པ་ཇི་ལྟར་སྤོང་བའི་ཚུལ་ལོ། དེ་ལས་དང་པོ་ནི། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། བདག་གིས་བྲན་བཞིན་བྱེད། ཅེས་བྱ་བ་གསུངས་ཏེ། ཡང་ཞེ་སྡང་དང་སྲེད་པ་སྟེ་འདོད་ཆགས། ཕྲག་དོག་དང་ང་རྒྱལ་ གཏི་མུག་ལ་སོགས་པའི་དགྲ་བོ་དེ་རྣམས་ཐམས་ཅད་ནི་ང་ཡི་ཁོང་ན་ཡོད་པ་ན། དེ་རྣམས་རང་གི་ངོ་བོ་ལུས་ཅན་གྱི་བདག་ཉིད་མ་ཡིན་པས་ན། རྐང་པ་དང་ལག་པ་དང་མིག་དང་རྣ་བ་ལ་སོགས་པ་ལྟ་བུ་དེ་འདྲའི་ཡང་ཡོད་པ་མ་ཡིན་ལ། ཡང་དཔའ་བོ་དེ་བདག་ཉིད་ཡང་མ་ཡིན་པ་སྟེ་ལེ་ལོའི་དབང་དུ་གྱུར་པ་དང་། མཚུངས་པ་མ་ཡིན་པ་སྟེ་མདོར་ན་མ་རིག་པ་དང་མཚུངས་པར་ལྡན་པ་ཞིག་ཡིན་ན་ཡང་། ཇི་ཞིག་ལྟར་དེ་ནས་དེ་དག་གིས་བདག་བྲན་བཞིན་བྱས་ཞེས་པ་ནས། གནོད་པའི་རྒྱུ་མཚན་གང་ཡང་མེད་པར་ཉོན་མོངས་པ་ཞེ་སྡང་ལ་སོགས་པ་དེ་དག་གིས་དེ་སྔའི་ཕན་ཆད་བདག་རང་ཉིད་བྲན་གཡོག་བཞིན་དུ་གཡོག་ཏུ་བཀོལ་བར་བྱས་པ་དེ་ཤིན་ཏུ་མ་འོས་སོ་ཞེས་པའི་དོན། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལ་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས་ཅེས་བྱ་བ་གསུངས་ཏེ། ཉོན་མོངས་པ་ཞེ་སྡང་ལ་སོགས་པ་འདི་དག་ནི་བདག་རང་གི་སེམས་ཀྱི་རྒྱུད་ལ་དུས་དང་རྣམ་པ་ཀུན་ཏུ་གནས་བཞིན་དུ། དགའ་བ་དང་མགུ་བར་ལྟ་བུ་འཛིན་པ་ལྟ་བུ་གང་ཡང་མེད་པར། བདག་རང་ཉིད་ལ་དུས་དང་རྣམ་པ་ཀུན་ཏུ་གནོད་པ་བྱེད་པ་ཁོ་ན་ཡིན་པ་དེ་ལྟ་བུའི་ཉོན་མོངས་པ་དེ་དག་ལ་ཡང་མི་ཁྲོ་བར་གནས་སུ་བཅུག་ནས་བཟོད་པ་སྒོམ་པར་བྱེད་པ་དེ་ནི། བཟོད་པ་སྒོམ་པའི་གནས་མ་ཡིན་པ་ལ་བཟོད་པ་བྱས་པ་ཡིན་པས། རྒྱལ་བ་སྲས་བཅས་ཀྱིས་ཤིན་ཏུ་སྨད་པའི་གནས་སུ་གྱུར་པ་ཡིན་ནོ་ཞེས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཅེས་བྱ་བ་གསུངས་ཏེ། གནོད་ཚབས་ཆེ་བ་གང་དུ་བྱས་ན། གལ་ཏེ་ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ་དང་ལྷ་ཚངས་པ་ལ་སོགས་པ། ལྷ་མ་ཡིན་གྱི་དབང་པོ་ཐགས་བཟང་རིས་ལ་སོགས་པ། མདོར་ན་འཇིག་རྟེན་གྱི་སྟོབས་ཆེན་དུ་གྲགས་པ་དེ་དག་ཐམས་ཅད་ཀྱིས་མགོ་བྱས་ནས། བདག་རང་ཉིད་གཅིག་པུའི་སྟེང་ལ་དགྲར་ཉིད་དུ་ལོངས་དུ་ཟིན་ཀྱང་། དེ་དག་གིས་ཀྱང་ལུས་དང་ལོངས་སྤྱོད་ཙམ་ལ་གནོད་པ་བྱེད་པའམ། སྲོག་ལ་གནོད་པ་བྱེད་པ་ཙམ་མ་གཏོགས། སྐྱེ་བ་ཕྱི་མ་ལ་མནར་མེད་པའི་སེམས་ཅན་དམྱལ་བའི་མེ་ཡི་ནང་དུ་ཁྲིད་ཅིང་འཇུག་པ་ནི་བྱེད་མི་ནུས་པ་ཡིན་པ་ལ། ཉོན་མོངས་སྟོབས་ཆེན་དགྲ་འདིས་ནི། གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པར། དེར་དག་སྐད་ཅིག་གཅིག་ལ་འདོར། ཅེས་བྱ་བ་གསུངས་ཏེ། ཞེ་སྡང་ལ་སོགས་པའི་ཉོན་མོངས་པ་ཤིན་ཏུ་སྟོབས་ཆེན་པོ་ཡི་དགྲ་བོ་འདི་དག་གིས་ནི། དམྱལ་བ་ཡི་མེ་གང་དང་འཕྲད་ནས་ཡིན་ན་ཆེན་པོ་ལས་རིའི་རྒྱལ་པོ་རི་རབ་ཀྱང་ཐལ་བ་རྡུལ་ཕྲན་ཙམ་དུ་ནི་མི་ལུས་པ་སྲེག་པར་བྱེད་པའི་བདག་ཉིད་ཅན། མནར་མེད་པའི་སེམས་ཅན་དམྱལ་བའི་མེ་ཡི་ནང་དེར་ལ། བདག་རང་ཉིད་ཀྱང་བྱང་ཆུབ་སེམས་དཔའ་ལ་གནོད་སེམས་བྱས་པ་ལྟ་བུའི་ངན་པའི་སེམས་སྐད་ཅིག་མ་གཅིག་བྱས་པ་ཙམ་གྱི་སྒོ་ནས་ཡང་འདོར་བར་བྱེད་པ་དེ་འདྲའི་གི་ཉེས་ཚབས་ཆེན་པོ་ཡིན་པ་རེད་གསུངས། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། ཞེས་བྱ་བ་གསུངས་ཏེ། གནོད་ཡུན་རིང་བ་གི་ཚུལ་ཡང་། བདག་གི་རྒྱུད་ན་ཡོད་པའི་ཉོན་མོངས་པ་འདོད་ཆགས་ལ་སོགས་པའི་དགྲ་བོ་གང་ཡིན་པ་ དེ་ཉིད་ཀྱིས་དུས་རིང་པོ་དེ་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ནས་ད་ལ་མ་ཐུག་གི་བར་དུ་གནོད་པ་ཁོ་ན་བྱས་པ་ལྟར་དུ། འཇིག་རྟེན་གྱི་དགྲ་གཞན་ཀུན་གྱིས་ཀྱང་དེ་ལྟ་བུར་དུས་ཡུན་རིང་པོ་དེ་སྐྱེ་བ་ནས་ཚེ་རབས་མང་པོར་བར་དུ་དགྲ་བྱས་པ་ནི་གནོད་པ་བྱས་པ་ནི་ཐུབ་པ་མ་ཡིན་ནོ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། ཅེས་བྱ་བ་གསུངས་ཏེ། དེ་ཡང་བསྟེན་པར་དཀའ་བའི་ཚུལ་ཡང་། འཇིག་རྟེན་ཐ་མལ་པའི་དགྲ་བོ་ལྟ་བུ་ཡིན་ན། དེ་དག་གི་བློ་དང་མཐུན་པར་ཕར་རིམ་གྲོ་བྱས་ཏེ་བསྟེན་པ་བྱེད་པའང་ངོ་བོ་དགའ་དང་དཔེ་ལེགས་སུ་དེ་འདྲའི་བྱས་ནས་ཡིན་ན། མཐའ་ནང་ཤེས་ན་དེ་ཐམས་ཅད་རང་ལ་ཚུར་ཕན་པ་དང་བདེ་བ་སྒྲུབ་པ་བྱེད་པའི་གྲོགས་པོ་ལྟ་བུ་ཉིད་དུ་འགྱུར་སྲིད་པ་དེ་འདྲའི་ཡིན་ན། འདོད་ཆགས་ལ་སོགས་པའི་ཉོན་མོངས་པ་རྣམས་ནི་ཇི་ཙམ་བསྟེན་པ་བྱས་ནས་ཡིན་ན་ཕྱིར་ཞིང་ཕྱིར་ཞིང་དེ་རང་ལ་ལུས་དང་སེམས་ལ་སྡུག་བསྔལ་བྱེད་པའི་སྒོ་ནས་གནོད་པ་བྱེད་པ་ཁོ་ན་མ་གཏོགས་ཕན་པ་དང་བདེ་བ་བྱེད་པ་དེ་འདྲ་ནི་སྲིད་པ་ཡོད་པ་མ་ཡིན་ཕྱིར་ཞེས། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པོ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིགས་མེད་དགའ་བར་ག་ལ་འགྱུར། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར། ཉོན་མོངས་པ་འདི་དག་ནི་དུས་ཡུན་རིང་པོ་དེ་ཚེ་རབས་ཐོག་མེད་ནས་ད་ལྟའི་བར་དུ་རྒྱུན་ཆགས་ཏེ་རྒྱུན་གཏན་ནས་མ་ཆད་པའི་དགྲ་བོར་ཁོ་ནར་དེ་རང་ལ་གནོད་པ་བྱེད་པའི་བདག་ཉིད་དུ་གྱུར་པ་ཡིན་པ། ལུས་དང་སེམས་ལ་གནོད་པའི་ཚོགས་དེ་སྡུག་བསྔལ་ཐམས་ཅད་གང་ནས་གང་དུ་རབ་ཏུ་འཕེལ་བར་བྱེད་པའི་རྒྱུ་གཅིག་པུར་ཉིད་དུ་གྱུར་པ། དེ་ལྟ་བུའི་བདག་ཉིད་དེ་ཉིད་བདག་རང་གི་སྙིང་གི་ཁང་ཁྱིམ་ལྟ་བུ་གི་ནང་ལ་ངེས་པར་དེ་རྣམ་པ་ཀུན་ཏུ་གནས་འཆའ་སྟེ། དེ་སྡོད་པའང་གནས་པ་ཡིན་ན། འཁོར་གསུམ་འཁོར་བ་ཡི་གནས་མེ་ཡི་འོབས་དང་དུག་སྦྲུལ་གྱི་ཚང་ལྟ་བུ་འདི་ཉིད་ཀྱི་ནང་དུ་བདག་རང་ཉིད་སེམས་ལ་འཇིགས་པའང་དོགས་པའང་སྐྲག་པ་གཏན་ནས་མེད་པའི་སྒོ་ནས་དགའ་བར་བྱེད་པར་ག་ལ་འགྱུར་ཏེ་མི་འགྱུར་རོ་ཞེས་པའི་དོན། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མ་གྱུར་པ་འདི་དག་ནི། གལ་ཏེ་བློ་གནས་ཆགས་པས་བྲལ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། ཅེས་བྱ་བ་གསུངས་ཏེ། ཁམས་གསུམ་འཁོར་བ་འདི་ནི་རྒྱལ་ངན་གདུག་པའི་བཙོན་ར་འདྲ་ལྟ་བུ་ཅིག་ཡིན་པ་ལ། ཉོན་མོངས་པ་ཆགས་སོགས་དེ་དག་ཐམས་ཅད་ནི་བཙོན་མའི་ཕྱི་ལ་མི་གཏོང་བའི་སྲུང་མ་དེ་བཙོན་སྲུང་ལྟ་བུ་ཅིག་ཡིན་པ་དང་། ཡང་ཉོན་མོངས་པ་འདི་དག་ནི་དམྱལ་བ་དང་ཡི་དྭགས་དུད་འགྲོ་དེ་ངན་སོང་གི་གནས་སུ་གསོད་པར་བྱེད་པའི་གསོད་བྱེད་ཀྱི་གཤེད་མ་གྱུར་པའང་ཡིན་པས། དེས་ན་གནོད་བྱེད་ཁོ་ན་ཉིད་དུ་ངེས་པའི་ཆགས་སོགས་ཉོན་མོངས་པ་འདི་དག་ནི་གལ་ཏེ་བློ་གནས་ཆགས་པས་བྲལ་བ་ཞེས་པ་སྟེ། རང་གི་གནས་བློ་ཡི་གནས་སུ། མདོར་ན་བདག་དང་བདག་གིར་ལ་མངོན་པར་ཞེན་ཅིང་ཆགས་པའི་དྲ་བའང་གཟིབས་ན། དུས་དང་རྣམ་པ་ཀུན་ཏུ་གནས་ཡོད་ན། བདག་རང་ཉིད་ལ་རང་དགར་བློ་བདེ་བག་ཕེབས་ཀྱི་སྒོ་ནས་འདུག་པ་བདེ་བའང་སྐྱིད་པ་ག་ལ་ཡོད་དེ། རྣམ་པ་ཀུན་ཏུ་མེད་དོ་ཞེས་པའི་དོན། ད་དེའི་རྗེས་སུ་གཉིས་པ། ཉོན་མོངས་པ་སྤང་བའི་དཀའ་སྤྱད་བཟོད་པ་བསྟན་པ་ནི། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་བདོ་རྣམས་དེ་མ་བཅོམ་པར་གཉིད་མི་འོང་། ཞེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་དུ། དུས་ཇི་སྲིད་དུ་བདག་རང་གིས་དུས་དང་རྣམ་པ་ཀུན་ཏུ་དགྲ་བོར་ཉིད་དུ་གྱུར་པའི་ཉོན་མོངས་པ་ཆགས་སོགས་འདི་རྣམས་ཐམས་ཅད་མངོན་སུམ་དུ་ངེས་པར་དེ་རྩ་བ་དྲུངས་ནས་འབྱུང་སྟེ་མ་བཅོམ་བར་དུའང་རགས་པ་མགོ་གནོན་ཙམ་མ་ཡིན་པ། དེ་ནས་ས་བོན་དང་བཅས་པ་ངེས་པར་བཅོམ་སྟེ་སྤོང་མ་ནུས་པ་དུས་དེ་སྲིད་དུ་ནི་བདག་རང་ཉིད་སྐབས་འདིར་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་ཉམས་ལེན་བསླབ་པར་བྱ་བ་དེ་རྣམས་ལ་བརྩོན་འགྲུས་བརྩམས་པ་དེ་རྣམ་པ་ཀུན་ཏུ་འདོར་དུ་མི་རུང་ངོ་ཞེས། དེ་ཡང་འཇིག་རྟེན་ན་རེ་ཞིག་རང་རང་ལ་ཚུར་ལ་གནོད་པ་བྱས་པའི་གནོད་བྱེད་ཆུང་ངུ་དེ་ནོར་རྫས་ཕྲན་ཙམ་འཕྲོག་པ་ལྟ་བུའམ། ཅུང་ཟད་རྡུང་རྡེག་ལ་སོགས་པའམ། ཚིག་ངན་ཚིག་རྩུབ་སྨྲས་པ་ལྟ་བུ་སོགས་དེ་འདྲའི་གི་གནོད་པ་བྱས་པ་ཆུང་ངུ་ལ་ཡང་ཁོང་ཁྲོ་ཟ་བའམ་ཡང་ཁྲོས་པར་གྱུར་པ་དེའི་སྒོ་ནས་ང་རྒྱལ་འམ་ཁོང་ཁྲོ་དེ་གོང་ནས་གོང་དུ་འཕེལ་ཞིང་བདོ་བར་གྱུར་པ་གི་གང་ཟག་རྣམས་རང་ལ་གནོད་པ་བྱེད་མཁན་གྱི་གནོད་བྱེད་དེ་ལ་གནོད་ལན་འཕྲོད་ནས་ཕར་བཅོམ་མ་ཟིན་པར་རང་གི་འདོད་དོན་མ་གྲུབ་ཀྱི་བར་དུ་ཉིན་མོ་སོས་དལ་དང་བློ་བདེ་པོ་མི་ཡོང་བ། མཚན་མོ་གཉིད་ཀྱང་མི་འོང་བའམ་གཉིད་མི་ཁུག་པ་ལྟ་བུ་དེ་འདྲ་ཡིན་པ་རེད་གསུངས། རང་བཞིན་འཆི་བས་སྡུག་བསྔལ་གྱུར་པའི་ཉོན་མོངས་དག། གཡུལ་ངོར་སྔར་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་པར་ཕྱི་ཕྱོགས་འགྱུར་བ་མི་བྱེད་ན་ཞེས་བྱ་བ་སྟེ། དེ་ཡང་ཐ་མལ་པའི་གནོད་བྱེད་ཀྱི་དགྲ་བོ་དེ་དག་ནི་རང་གིས་ཕར་མ་བསད་ཀྱང་རང་བཞིན་གྱི་སྒོ་ནས་འཆི་བདག་གིས་བསད་དེ་ནམ་ཞིག་ན་འཆི་བར་འགྱུར་བའི་སྒོ་ནས་ཤིན་ཏུ་སྡུག་བསྔལ་ཞིང་དོན་ངོ་མ་ལ་སྙིང་རྗེ་སྐྱེ་བའི་གནས་སུ་གྱུར་པ་ཡིན་པས། དེས་ན་ཉོན་མོངས་པ་སྟེ་ཐ་མལ་པའི་དགྲ་བོ་འདི་དག་ནི་དེ་ནི་ཉམ་དམན་པ་ཤིན་ཏུ་སྙིང་རྗེ་གི་གནས་སུ་གྱུར་པ་ཡ་ང་བ་དེ་འདྲས་ཀྱི་ཡིན་རྒྱུ་ཡིན་པ་ལ། དེ་འདྲའི་ངོས་མ་ཟིན་ནས་ད་རུང་དེ་དང་འགྲན་བསྡུར་གྱི་སྒོ་ནས་ཕན་ཚུན་གཡུལ་ངོར་དེ་འཐབ་ནས་གདོང་སྤྲད་ཀྱི་སྒོ་ནས་དཔུང་བསྒྲིགས་ཏེ་སྔར་ཚེ་ཞེས་ཕན་ཚུན་དངོས་སུ་དམག་འཐབ་པ་ལྟ་བུ་དེ་འདྲའི་གི་ཚེ་ན་ཡང་དགྲ་བོ་དེ་ཉིད་ནན་གྱིས་དེ་རྩ་མེད་བྱས་ནས་གསོད་པ་དང་རྒྱུ་ནོར་འཕྲོག་པ་མཁར་བཤིག་པ་ལ་སོགས་པ་དེ་འདྲའི་བྱེད་པར་འདོད་པའི་བསམ་པ་དང་བཅས་པའི་སྒོ་ནས་དེ་ནས་དེའི་སྐབས་ན་རང་ལ་ཚུར་གཡུལ་ངོ་ནས་མདའ་དང་མདུང་དང་རལ་གྲི་ལ་སོགས་པའི་མཚོན་ཆས་ཕོག་པའི་ལུས་ལ་རྨ་དང་ཁྲག་ལ་སོགས་པ་སྡུག་བསྔལ་གང་དང་གང་བྱུང་ན་དེ་དག་ཐམས་ཅད་ཁྱད་དུ་བསད་པའི་སྒོ་ནས་དགྲ་བོ་དེ་བཅོམ་པའི་རང་གི་འདོད་དོན་དེ་མ་གྲུབ་ཀྱི་བར་དུ་ཚུར་ ཕྱིར་ཕྱོགས་ཏེ་འགྱུར་བའང་གྲུབ་པ་མི་ཤེས་པ་དེ་འདྲའི་གི་འཇིག་རྟེན་ན་བྱེད་པ་ཞིག་ཡང་ཐར་པ་བྱེད་པ་སྡུག་བསྔལ་ལ་བཟོད་བསྲན་བྱེད་པ་དེ་འདྲ་ཅིག་ཡིན་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲར་ངེས་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས་ཞེས་བྱ་བ་གསུངས་ཏེ། དུས་རྟག་ཏུ་སྐྱེ་བ་ནས་ཚེ་རབས་ཀུན་ཏུ་ལུས་དང་སེམས་ཀྱི་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། དེ་ནས་ཉོན་མོངས་པ་རྩ་ཉོན་དང་ཉེ་ཉོན་དེ་དག་ཐམས་ཅད་ནི་རང་གི་ངོ་བོ་རང་བཞིན་གྱི་སྒོ་ནས་རང་ལ་གནོད་པ་བྱེད་པའི་དགྲ་བོ་ཁོ་ན་ཡིན་པ་ངེས་པ་སྟེ། དཔེར་ན་མེ་ཡི་རང་བཞིན་ཚ་བ་ཡིན་པ་ལྟར་དུ། དེ་ནས་རང་ལ་གནོད་པ་བྱེད་པའི་རང་བཞིན་དགྲ་བོ་ཁོ་ན་ཉིད་དུ་ངེས་པའི་ཆགས་སོགས་ཉོན་མོངས་པ་འདི་རྣམས་སྤངས་ཏེ། གཞོམ་པ་བྱེད་པའི་བརྩོན་འགྲུས་བརྩམས་པའི་གནས་སྐབས་ན། བདག་རང་ཉིད་ལ་དེང་གི་དུས་སུ་དེ་དུས་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་ཞེས་པ་སྟེ། དེ་ཡང་བཀྲེས་པ་དང་སྐོམ་པ་དང་ཚ་བ་དང་གྲང་བ་ལ་སོགས་པ་ལྟ་བུ། ནད་དང་ན་ཚ་ལ་སོགས་པ་དེ་འདྲའི་གི་ཅིག་སྡུག་བསྔལ་གང་དང་གང་བྱུང་ནས་ཡིན་ན་ཡང་དེ་དག་གིས་རང་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་ཉམས་ལེན་བསླབ་པ་ཉམས་སུ་ལེན་པ་བྱེད་པ་ལ་ཡིད་ཆད་པའམ་སྒྱིད་ལུག་པར་མི་འགྱུར་བར། བརྩོན་འགྲུས་དྲག་པོའི་སྒོ་ནས་སྒྲུབ་དགོས་པ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཞེས་པའི་དོན། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་གསིལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ཅེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་པ་རྣམས་རང་གི་དོན་ལྟ་བུ་གང་ཡང་འགྲུབ་པ་མེད་པའི་དགྲ་ཡི་རྨ་ཡི་སྲོལ་ལམ་རྨ་ཤུལ་འདྲ་འདྲ་གསར་པ་བཏོད་པ་དེ་མགོ་བོའམ་གདོང་པའམ་ལུས་ཀྱི་མདུན་ཕྱོགས་ལྟ་བུ་ལ་དེ་འདྲ་གི་བཏོད་པ་དེ་ཡི་རྗེས་འདྲ་འདྲ་རྨ་རྗེས་འདྲ་རྨ་ཤུལ་འདྲ་ཡོད་ན། དེ་ཡང་རང་མི་དཔའ་བོ་ཡིན་པའི་དཔའ་རྟགས་འདྲ་འདྲ་ངོམ་ནས་ལུས་ལ་ངོ་མ་གསེར་དངུལ་ལ་སོགས་པའི་རྒྱན་ཆ་དང་འདྲ་བ་གསིལ་བའམ་འཆང་བ་ངོམ་པ་བྱེད་པ་ལྟ་བུ། དེ་འདྲ་ཡིན་ན་དེ་ནི། ཉོན་མོངས་པ་རྣམས་སྤོང་བར་བྱེད་པའི་རང་བཞིན་གྱི་དོན་ཆེན་པོ་སྒྲུབ་པར་བྱ་བའི་ཕྱིར་དུ། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་བསླབ་བྱ། དེ་ནས་ཉེས་སྤྱོད་སྡོམ་པ་དང་དགེ་བའི་ཆོས་སྡུད་པ་ལ་སོགས་པའི་བསླབ་པ་ལ་ཡང་དག་པར་བརྩོན་འགྲུས་བརྩམས་པར་གྱུར་པའི་སྐབས་ལ། བདག་རང་ཉིད་ལ་འཁྱག་ལྟོགས་བཀྲེས་སྐོམ་བའམ་ན་ཚ་ཟུག་གཟེར་ལྟ་བུའམ་གཞན་གྱིས་ཀྱིས་ཅུང་ཟད་དམའ་འབེབས་དང་ཚིག་ངན་ལ་སོགས་པའི་གནོད་པའམ་སྡུག་བསྔལ་ཅི་དང་གང་བྱུང་ལེ་ཡིན་ན། དེ་རྒྱུ་མཚན་ཅི་ཡི་ཕྱིར་ན་རང་ལ་གནོད་བྱེད་ཡིན་ཏེ། གནོད་བྱེད་ཀྱི་རང་བཞིན་མ་ཡིན་པ་ངོ་མ་བྱས་ན་དེ་རྣམས་དེ་ནས་དགེ་བའི་སྣ་འདྲེན་ཡིན་པ་དང་། སྡུག་བསྔལ་གྱི་ཕྱགས་མ་ཡིན་པ་དང་། ངེས་འབྱུང་གི་སྐུལ་མ་ལྟ་བུ་ཡིན་པ་དེ་འདྲའི་མོས་ནས་དང་དུ་བླངས་ནས་བཟོད་པ་སྒོམ་དགོས་པ་ཡིན་ཞེས་པའི་དོན། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ཅེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་ན་ཉ་གསོད་མཁན་ ཉ་གསོས་ནས་འཚོ་བ་སྤྱོད་མཁན་གྱི་ཉ་པ། དེ་ནས་ཡང་མ་ཧེ་དང་གཡག་དང་ཕག་པ་ལ་སོགས་པ་གསོས་ནས་འཚོ་བ་སྤྱོད་མཁན་གྱི་གདོལ་པ། དེ་བཞིན་དུ་ཞིང་ཁ་གི་ནང་དུ་སོ་ནམ་གྱི་ལས་ཀ་བྱས་ནས་འཚོ་བ་སྤྱོད་མཁན་འདྲ་འདྲ། དེ་ནས་དེ་ལས་གཞན་པའི་བཟོ་ལས་དང་ཚོང་ལས་ལ་སོགས་པ། མདོར་ན་དེ་འདྲའི་གི་ལས་ཀ་བྱེད་མཁན་དེ་རྣམས་ལ་གཞན་གྱི་དོན་འདྲ་འདྲ་གང་ཡང་འགྲུབ་པར་གྱུར་པ་ནི་མེད་ལ། རང་རང་སོ་སོ་སྐྱིད་པོ་བའང་རང་གི་བཟའ་ཟླ་བུ་ཕྲུག་ལྟ་བུ་སོགས་དེ་འདྲའི་ཙམ་གྱི་ཟས་གོས་ལྟ་བུའི་འཚོ་བ་ཙམ་ཞིག་གི་དོན་དག་ལ་དེ་ནས་སེམས་པའང་བསམ་བློ་གཏོང་མཁན་དེ་དག་རྣམས་ཀྱིས་ཡང་དགུན་གྱི་གྲང་བ་དང་དབྱར་གྱི་ཚ་བ་དང་ཟས་མེད་པའི་བཀྲེས་པ། བཏུང་བ་མེད་པའི་སྐོམ་པ། ན་ཚ་ཟུག་གཟེར་ལ་སོགས་པ་གང་དང་གང་བྱུང་ནས་ཡིན་ན། དེ་རྣམས་ཐམས་ཅད་ལ་བཟོད་བསྲན་བྱས་ནས་གནོད་པ་ཐམས་ཅད་བཟོད་ནས། དེ་ནས་ཨུ་ཚུགས་ཀྱི་སྒོ་ནས་རང་སོ་སོའི་ལས་དོན་དེ་ལ་རྣམ་པ་ཀུན་ཏུ་སྤྱོད་ནས་སྒྲུབ་པ་བྱེད་པ་ལྟ་བུ། དཔེར་ན་དེ་འདྲ་ཡིན་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད་ཅེས་བྱ་བ་ནས། རང་གི་ད་ལྟ་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པའི་བསླབ་བྱ་ཉམས་སུ་ལེན་པ་དེ་ནི། གཞན་འགྲོ་བ་སེམས་ཅན་རྣམས་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་དང་བདེ་བ་ལ་འགོད་པའི་ཕྱིར་དུ་ཡིན་པས། དེས་ན་བདག་ལྟ་བུ་ཞིག་གིས་དེ་ནས་ཅུང་ཟད་དྲོ་གྲང་བཀྲེས་སྐོམ་ལ་སོགས་པ། ན་ཚ་ཟུག་གཟེར་ལ་སོགས་པ་བྱུང་ནས་ཡིན་ན་དེ་དག་ཅིའི་ཕྱིར་ན་མི་བཟོད་དེ། བཟོད་པ་བསྒོམས་ནས་དེ་ནས་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་ལེན་ལས་ཕྱིར་མི་ལྡོག་པ་ནན་ཏན་གྱི་སྒོ་ནས་སྒྲུབ་པར་བྱའོ་ཞེས་པའི་དོན། ཕྱོགས་བཅུར་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། ཅེས་བྱ་བ་གསུངས་ཏེ། དེ་ཡང་རང་གིས་ཐོག་མར་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་པའི་གནས་སྐབས་ན། དེ་དུས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་། བླ་མ་དགེ་བའི་བཤེས་གཉེན་དང་བཅས་པ་ཚང་མ་དཔང་པོ་ལ་བཞག་ནས། དེ་དག་གི་དྲུང་དུ་ཤར་ལ་སོགས་པ་ཕྱོགས་བཅུའི་ནམ་མཁའི་མཐས་གཏུགས་པ་སྟེ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་དེ་རྣམས་ཐམས་ཅད་ཆགས་སོགས་ཀྱི་ཉོན་མོངས་པ་གི་སྒྲིབ་པ་ལས་བསྒྲལ་ཡོང་ཞེས་བསྒྲལ་བ་ཉིད་དུ་དམ་བཅས་པ་གང་གི་ཚེ་ན། ངོ་མ་བཤད་ན་བདག་རང་ཉིད་ཀྱང་ཆགས་སོགས་ཀྱི་ཉོན་མོངས་པ་དེ་རྣམས་ལས་མ་གྲོལ་བ་དེ་འདྲའི་གི་གནས་སྐབས་ཡིན་ན། དེ་ནས་བདག་རང་གི་ནུས་པའི་ཚོད་དེ་ཉིད་ཀྱང་ག་འདྲས་ཡོད་པ། སྟོབས་དང་ནུས་པ་གཟི་བརྗིད་ཅི་ཙམ་ཡོད་པ་དེའི་ཚོད་དེ་ཡང་མ་ཤེས་པའི་སྒོ་ནས། རང་དགར་གཞན་སེམས་ཅན་རྣམས་དེ་ནས་འཁོར་བ་དང་ངན་སོང་གི་རྒྱུ་ཉོན་མོངས་པ་ལས་སྒྲོལ་བ་ཉིད་དུ་ཁས་བླངས་ཏེ་སྨྲ་བ་བྱེད་པ་དེ་ནི། ཇི་ལྟར་ན་ང་རང་སྨྱོན་པ་ཞིག་མ་ཡིན་ན་སྟེ། སྨྱོན་པ་གི་སྨྱོ་ཚིག་ཁ་མཆུས་ནས་བཤད་པ་ཡིན་པ་འདྲ་སྙམ་དུ་དེ་འདྲས་དྲན་པའང་བསམ་པར་བྱ་ཞེས་པའི་དོན། དེ་ལྟའི་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཞེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། འོ་ན། དེ་ནས་རང་གི་སྨྱོན་པས་སྨྲས་པ་ལྟ་བུ་ཆོ་མེད་པ་དེ་འདྲ་ཡིན་ན། དེ་ནས་ད་བྱང་ཆུབ་སེམས་དཔའི་བསླབ་བྱ་ལ་མ་བསླབས་ནས་བཞག་དགོས་ན་རུང་བ་ཡིན་ནོ་ཟེར་ན། དེ་ནི་མ་ཡིན་ཏེ། ད་རང་གི་དེ་ནས་ཁས་བླངས་ཟིན་པ་གྱུར་པ་ཡིན། ཁས་བླངས་ཟིན་པ་གྱུར་པ་དེ་ནས་ཚུལ་བཞིན་དུ་སྒྲུབ་དགོས་པ་ཡིན། དེ་ཡིན་དུས་དེ་ན་དེ་ལྟའི་ ཆགས་སོགས་ཀྱི་ཉོན་མོངས་པ་དེ་རྣམས་གཞོམ་པའམ་སྤོང་བར་བྱེད་པ་ལ་དུས་རྟག་ཏུ་ཕྱིར་མི་ལྡོག་པའམ་ཕྱི་བཤོལ་མི་བྱ་བ། དེ་ནས་ནན་ཏན་གྱི་ཚུལ་གྱི་སྒོ་ནས་སྒྲུབ་པའམ་འབད་པ་བྱ་དགོས་ཞེས་པའི་དོན། ད་དེའི་རྗེས་སུ་གསུམ་པ། ཉོན་མོངས་པ་ཇི་ལྟར་སྤང་བའི་སྤོང་ཚུལ་དེ་ཉིད་བསྟན་པ་ནི། ཡང་འདི་ལ་བདག་གིས་ཞེན་བྱ་ཞིང་། ཁེན་ཏུ་བཟུང་ནས་གཡུལ་སྤྲད་དེ། བསྣུན་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཞེས་གསུངས་ཏེ། དེ་ཡང་འདི་ལ་ཞེས་པ་སྟེ། དེ་སྔའི་རང་ཉིད་གང་དང་གང་ལ་གོམས་ཤིང་འདྲིས་པ་ཡོད་པའི་ཉོན་མོངས་པའི་གཉེན་པོར་ཉིད་དུ་གྱུར་པའི་དགེ་བ་གང་དང་གང་ལ་བདག་གིས་ཡང་ནས་ཡང་དུ་ཆགས་ཤིང་ཞེན་པར་བྱ་ཞིང་། དེ་རྒྱུད་ལ་བརྟེན་ནས་ཚེ་རབས་ཐོག་མེད་ནས་ཉོན་མོངས་པ་རྣམས་ཀྱིས་རང་ལ་གནོད་པ་བྱས་པའི་ཚུལ་དེ་རྣམས་ལ་སེམས་ནས་ཉོན་མོངས་པ་ལ་ཁེན་ཏུ་དེ་ཞེན་མཁན་ཉིད་དུ་བཟུང་ནས། དེས་ན་སྤང་བྱ་ཉོན་མོངས་དང་གཉེན་པོ་དགེ་བ་གཉིས་པོ་གཡུལ་སྤྲད་དེ་སྤོང་གཉེན་དེ་ནས་འཐབ་སྟེ་ཕན་ཚུན་གཡུལ་སྤྲད་དགོས་པ་ཡིན་ཞེས། འོ་ན་དེ་ལྟར་བྱས་ན་དེ་ནས་ཞེན་མཁན་དང་དེ། གཉེན་པོ་ལ་ཞེན་ཆགས་དང་། ཉོན་མོངས་པ་ལ་ཁེན་འཛིན་བྱས་ན། དེ་ནས་ཞེན་ཆགས་དེ་ཆགས་སྡང་གི་རང་བཞིན་ཡིན་པས་ན། དེ་སྤང་བྱ་མ་ཡིན་ནམ་བསམ་དུ་སྙམ་དུ་དེ་འདྲ་འདྲ་དྲན་ན། དེ་ནས་ཡང་ལར་སྤྱིར་བཏང་གི་ཆགས་སྡང་གཉིས་པོ་དེ་སྤང་བྱ་ཡིན་ན་ཡང་། ད་ལྟ་ཉོན་མོངས་སྤོང་བ་ཞེས་པའི་གཉེན་པོ་དགེ་བ་ལ་ཞེན་ཆགས་དང་། སྤང་བྱ་ཉོན་མོངས་ལ་ཁེན་འཛིན་བྱེད་པ་དེ་རྣམ་པ་དེ་འདྲ་བའི་ཉོན་མོངས་པ་ནི། གང་ཟག་ལས་དང་པོ་པའི་གནས་སྐབས་ན་དེ་ཆགས་སོགས་ཀྱི་ཉོན་མོངས་འཇོམས་བྱེད་ཀྱི་གཉེན་པོའི་ཁོངས་སུ་གཏོགས་པ་ཡིན་པས་ན། དེས་ན་སྤང་བྱ་ཉོན་མོངས་ཀྱི་ཁོངས་སུ་མ་གཏོགས་སོ་ཞེས་པའི་དོན། དེ་མཐར་ཐུག་ལ་དེ་སྤང་བྱ་ཡིན་ནའོ། ད་ལྟ་གནས་སྐབས་རྒྱུད་ལ་བརྟེན་པར་བྱ་བ་ཡིན་པས། དེས་ན་སྤང་བྱའི་ཁོངས་སུ་མ་གཏོགས་སོ་ཞེས་པའི་དོན། བདག་ནི་བསད་དེ་བསད་གྱུར་ཏམ། བདག་གིས་མགོ་བོ་བཅད་ཀྱང་བླའི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ་ཞེས་པ། དེས་ན་བདག་རང་ཉིད་ནི་ཉོན་མོངས་པ་སྤངས་ན། དེ་ནས་ཁྱོད་མེ་ལ་བསྲེགས་ནི་ཡིན་ཞེས། རྒྱལ་པོའམ་མི་དབང་ཆེན་འདྲ་འདྲ་དེ་འདྲས་ཀྱིས་བཙན་དབང་གི་སྒོ་ནས་ཀྱིས་མེ་ཕུང་གི་ནང་དུ་བསྲེགས་ནས་དངོས་སུ་བསད་པར་ཉིད་དུ་གྱུར་ཏམ་ཞེས། དེ་འདྲས་བསད་ན་རང་ཉིད་སྲོག་ཏུ་བསྡུས་ནས་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱ་ལ། ཡང་བདག་གི་མགོ་བོ་དེ་བཅད་སོང་ནའང་བླ་ཡི་དེ་འདྲ་དུ་ཞེས། དེ་ཁྱོད་ཉོན་མོངས་པ་སྤང་ནི་ཡིན་ན། ཁྱོད་རང་དེ་ནས་མགོ་གཏོར་ནི་ཡིན། སྐེ་བཅད་ནི་ཡིན་ཟེར་ན་བཅད་དུ་བཅུག་ཞེས་པའི་དོན། དེས་ན་རྣམ་པ་ཀུན་ཏུ་ཡང་ཉོན་མོངས་པའི་ཆགས་སོགས་ཀྱི་དགྲ་བོ་ལ་ནི་འདུད་པར་བའམ་རང་གི་རྒྱུད་ལ་བརྟེན་པར་མི་བྱའོ་སྙམ་དུ་བློ་ཐག་རྦད་བཅད་ཀྱི་སྒོ་ནས་ཉོན་མོངས་སྤོང་བ་ལ་འཇུག་དགོས་པ་ཡིན་ཞེས་པའི་དོན། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡོང་ནས། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བལྟས་ནས་དེ་ནས་ཕྱིར་ལྡོག་གྱིས། ཉོན་མོངས་དགྲ་ཟུར་དེ་དང་འདྲ་མ་ཡིན་ཞེས་པ་སྟེ། དེ་ཡང་ཉོན་མོངས་པ་དེ་ད་ལྟ་ལན་གཅིག་སྤངས་ནས་ཡིན་ན་ཡང་སླར་ལྡོག་བྱུང་ན་གར་བྱེད་ཟེར་ན། དེ་ཉོན་མོངས་པ་སྤང་མ་ནུས་པ་རེད་མ་གཏོགས་སྤང་ནུས་ན་སླར་ལྡོག་རྒྱུ་མེད་པའི་རྒྱུ་མཚན་དེ། འཇིག་རྟེན་ཐ་མལ་པ་གི་དགྲ་བོ་འདྲ་འདྲ་དེ་འདྲས་ཅིག་ཡིན་ན་ དེ་ད་ལྟ་གནས་སྐབས་རང་དང་སྟོབས་ཆེ་ཆུང་དང་དཔུང་མང་ཉུང་དེ་འདྲའི་གི་རྒྱུ་མཚན་གྱི་སྒོ་ནས་ཁོ་བསྡད་མ་བཅུག་ནས་ཡུལ་ནས་ཕྱུང་སྟེ་བཏོན་ནས་ཕུད་བཞག་ནི་ཡིན་ན་ཡང་། དེའི་དགྲ་བོ་དེ་ཁོ་རང་ཡུལ་གཞན་དག་ཅིག་ཏུ་སོང་ཞིང་གནས་ནས། དེ་ནས་ས་ཆའང་ཡུལ་ལུང་དེ་ཡོངས་སུ་བདག་ཏུ་བཟུང་ནས་ནི། ཡང་ཁོ་རང་གི་གྲོགས་པོ་འདྲ་འདྲ། དཔུང་འདྲ་འདྲ་དེ་འདྲ་མང་པོ་འཚོལ་ནས། རང་ལ་ཚུར་གནོད་པ་བྱེད་པའི་ནུས་པ་འདྲ་འདྲ། སྟོབས་འདྲ་འདྲ་དེ་འདྲ་ཡར་ཅུང་ཟད་རྒྱས་ནས་བལྟས་ནས་བྱུང་ན། དེ་ནས་སླར་ཡང་རང་ལ་ཚུར་ལ་དགྲ་ལན་བསྐོར་ནས་གནོད་ལན་གྱི་སྒོ་ནས་ཕྱིར་ལྡོག་སྟེ། སྲོག་དང་ལོངས་སྤྱོད་ལ་གནོད་པ་ཆེན་པོ་ཞིག་ལས་ཉེན་ཁ་དང་བཅས་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ནའང་ཕྱིར་ལྡོག་གིས། ཉོན་མོངས་པ་ཆགས་སོགས་ཀྱི་དགྲ་བོ་གི་ཚུལ་ནི་དེ་དང་རྣམ་པ་ཀུན་ཏུ་འདྲ་བ་མ་ཡིན་ཏེ། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལྟ་བུས་ལན་གཅིག་སྤངས་ཟིན་ན། དེ་ནས་སླར་ལྡོག་མི་སྲིད་པ་ཡིན་པ་རེད་གསུངས། དེ་དང་འདྲ་བ་མ་ཡིན་ཞེས། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བདག་ཡིད་ལེགས་བསལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པར་མེད་པ་ཟད། ཞེས་པ་སྟེ། འོ་ན་ཆགས་སོགས་ཉོན་མོངས་པ་དེ་དག་སྤོང་བྱེད་ཀྱི་གཉེན་པོའང་ཐབས་མེད་པའི་ཕྱིར་བསམ་ན། དེ་ཡང་མ་ཡིན་ཏེ། སྤོང་བྱེད་ཀྱི་གཉེན་པོ་ཡོད་པ་ནི། ཆགས་པ་དང་གདུང་བ་ལ་སོགས་པའི་ཉོན་མོངས་པ་དེ་དག་ནི། བརྟགས་ཤིང་དཔྱད་ན་རང་གི་ངོ་བོ་རང་བཞིན་གང་ཡང་མེད་པ་ཡིན་པས་དེས་ན་ཉོན་མོངས་པ་སྟེ་ཞེས། ལྦུ་བ་འདྲ་འདྲ་སོག་སོབ་སྙིང་པོ་མེད་པ་ཞེས་བྱ་བ། ཁོ་སེམས་རྣམ་པར་རྟོག་པ་རང་བཞིན་ཙམ་ཡིན་པས་དེས་ན། དེ་ཉིད་བདག་མེད་རྟོགས་པའི་ཤེས་རབ་ཀྱི་མིག་གིས་བལྟས་ཏེ་ཉུག་ནི་ཡིན་ན་དེ་ནི་སྤོང་ནུས་ནི་རེད། དེ་འདྲ་སྤོང་བའི་གནས་སྐབས་ན། དཔེར་ན་མུན་ཁུང་གི་ནང་དུ་ཉི་མ་ཤར་བ་ན་མུན་པ་ཐམས་ཅད་གར་སོང་མེད་པ་ཉིད་དུ་འགྱུར་བ། དཔེ་ཇི་ལྟ་བ་དེ་བཞིན་དུ་བདག་གི་ཡིད་འོང་སེམས་འདི་ཉིད་ལས་ཉོན་མོངས་པ་དེ་དག་ཕར་བསལ་ཟིན་པའི་རྗེས་སུ་ཡུལ་གང་དུ་འགྲོ་བར་འགྱུར་ཏེ། གང་དུ་འགྲོ་བའི་གནས་སམ་ཡུལ་ཡང་ཡོད་པ་མ་ཡིན། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། ཅེས་བྱ་བ། དེ་ཡང་ཡུལ་གང་དུ་ཉོན་མོངས་པ་དེ་དག་གནས་ནས་སླར་ཡང་བདག་རང་ལ་གནོད་པ་བྱ་བའི་ཕྱིར་དུ་ཚུར་འོང་སྟེ་དེ་འདྲའི་འོང་བ་ནི་ཡོད་པ་མ་ཡིན་ལ། དེ་སྔའི་ཕན་ཆད་ནས་རང་ཉིད་ཀྱི་བློ་གྲོས་འདི་ཤེས་རབ་མེད་ནས་གཏི་མུག་གི་ཐང་ནས་ཤིན་ཏུ་ཞན་པས་དེས་ན་བདག་ལ་ཉོན་མོངས་པ་སྤོང་བར་བྱེད་པའི་གཉེན་པོ་དགེ་བ་ལ་བརྩོན་པ་མེད་པ་ཙམ་དུ་ཟད་དེ་དེའི་སྒོ་ནས་ཉོན་མོངས་དེ་སྤོང་མ་ནུས་པ་ཡིན་གྱི། གཉེན་པོ་དགེ་བ་ལ་བརྩོན་ནས་ཡིན་ན་འདི་སྤོང་ནུས་ནི་རེད་ཞེས་པའི་དོན། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཕྱུག་ལ་མིན་བར་ནའང་མིན། དེ་ལས་གཞན་ནའང་མིན་ན་འདི་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་གཞུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་། ཤེས་ཕྱིར་བརྩོན་པ་བསྟེན། ཅེས་བྱ་བ་གསུངས་ཏེ། ཆགས་པ་དང་གདུང་བ་ལ་སོགས་པའི་ཉོན་མོངས་པ་དེ་རྣམས་ག་པར་གནས། ཤེས་རབ་ཀྱི་མིག་གིས་བལྟས་ཏེ་བཙལ་ཏེ་ཉུག་ནི་ཡིན་ན་ཡུལ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལྟ་བུའི་ཡུལ་རྣམས་ན་ཉོན་མོངས་དེ་རྣམས་མི་གནས་ལ་ཞེས། དེ་ཡང་ཡུལ་ལ་གནས་ན་ཡུལ་དེ་གང་ཟག་སེམས་ཅན་གཞན་དང་གཞན་གྱིས་ཡུལ་དུ་བྱས་ཏེ་མཐོང་བ་དང་ཐོས་པ་སོགས་དེ་འདྲ་ཡོད་ན་དེ་ཐམས་ཅད་ལ་ཉོན་མོངས་པ་ཆགས་སོགས་མི་སྐྱེ་བས་ན་དེས་ན་ཡུལ་གྱི་སྟེང་ན་ཡང་མི་གནས་ལ། འོ་ན་ང་རང་རང་ཉིད་ཀྱི་མིག་དང་རྣ་བ་སྣ་དང་ལྕེ་ལ་སོགས་པའི་དབང་པོ་དང་དེ་དག་གིས་ མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ་ལ་སོགས་པའི་དབང་པོ་དང་། དབང་པོའི་ཤེས་པ་ལ་སོགས་པ་ཚོགས་པ་གི་ཐོག་ལ་གནས་པ་ཡིན་ནམ་ཟེར་ན། དེའོ་གནས་པ་མ་ཡིན་པ། དེ་གནས་སྐབས་ཐམས་ཅད་དུ་ཉོན་མོངས་པ་སྐྱེ་བ་ཡོད་པ་མ་ཡིན་པའི་ཕྱིར། འོ་ན་མིག་སོགས་ཀྱི་དབང་པོ་དང་གཟུགས་སོགས་ཀྱི་ཡུལ་གཉིས་ཀྱི་བར་ལམ་དེ་ན་ཉོན་མོངས་པ་དེ་དག་གནས་པ་ཡིན་ནམ་ཟེར་ན། དེ་བར་ལམ་ལ་བ་ནམ་མཁའ་བར་སྣང་སྟོང་པ་གི་རང་བཞིན་ཡིན་པས། དེས་ན་ཉོན་མོངས་པ་དེ་རྣམས་མཐོང་རྒྱུ་ཚོར་རྒྱུ་གང་ཡང་ཡོད་པ་མ་ཡིན་པས། དེ་ནའང་ཡོད་པ་མ་ཡིན། ད་དེ་ལས་གཞན་དུ་གྱུར་པ་དེ་ནི་ཉོན་མོངས་པ་དེ། དཔེར་ན་འདོད་ཆགས་ལྟ་བུ་ཞེ་སྡང་ལྟ་བུ་རེ་རེ་ཤེས་པའི་གནས་སྐབས་ན་ག་ལེ་དེའི་ངོ་བོ་ལ་བལྟས་ཏེ། ཁོ་ག་པར་གནས་འདུག་ང་རང་གི་མགོ་དང་སུག་དང་ལག་པ་དང་ཕྱིའི་པགས་པ་དང་ནང་གི་ཤ་དང་རུས་པ་གི་ནང་གི་རྐང་དང་། དེ་ནས་ཡང་ལྟོ་བ་གི་ནང་ལ་ལོང་ཀ་དང་རྒྱུ་མ་ལ་སོགས་པའི་ནང་ངམ། དེ་ག་པར་གནས་འདུག་ཅིག་བཙལ་ཏེ་ཉུལ་ལེ་ཡིན་ན་དེ་རྙེད་ནི་མ་རེད། དེས་ན་དེ་ལས་གཞན་ནའང་གང་དུ་ཡང་གནས་པ་ཡོད་པ་མ་ཡིན་ན། དེས་ན་ཉོན་མོངས་པ་ཆགས་སོགས་འདི་དག་ཐམས་ཅད་ཁོ་གནས་ས་གི་ཡུལ་གར་གནས་ནས་དེ། དེ་ནས་འགྲོ་བ་སེམས་ཅན་རྣམས་ལ་དུས་དང་རྣམ་པ་ཀུན་ཏུ་གནོད་པ་བྱེད་པ་སྟེ། དོན་ངོ་མ་ལ་བྱེད་ལས་ཡིན་ན། ངོ་བོ་ཡང་མེད་ལ། ཁོ་རང་གནས་ས་གི་ཡུལ་ཡང་མེད་ལ། འགྲོ་བ་ཡང་མེད། འོང་བ་ཡང་མེད་པ་དེ་འདྲ་ཡིན་དུས། དེས་ན་ཉོན་མོངས་པ་འདི་དག་ནི་སྒྱུ་མ་མཁན་གྱི་སྔགས་དང་སྨན་དང་གི་ཆ་རྐྱེན་ཅུང་ཟད་དེ་འདྲ་ལ་བརྟེན་ནས་འཁྲུལ་པའི་རྟ་དང་གླང་པོ། དམག་དང་ཤིང་རྟ་ལ་སོགས་པ་སྣང་བ། དཔེར་ན་དེ་དང་འདྲ་བ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། རང་གི་སྙིང་ལ་ད་ཉོན་མོངས་པ་འདི་སྤང་དགོས་པ་ཅིག་རེད་དེ་གོ། ངས་སྤང་མི་ནུས་སྙམ་པའི་དེ་འདྲའི་གི་འཇིགས་པའམ་དཔའ་ཞུམ་པའམ་སྐྲག་པ་དེ་རྣམས་ཐམས་ཅད་སྤངས་ཏེ། ཉོན་མོངས་པ་ཆགས་སོགས་དེ་དག་གི་རང་གི་ངོ་བོ་རང་བཞིན་གནས་ཚུལ་འདྲ་འདྲ་དེ་ཤེས་པར་བྱ་བའི་ཕྱིར་དུ། དེ་ནས་ཐོས་པ་དང་བསམ་པ་ལ་སོགས་པའི་དགེ་བའི་ཆོས་ལ་བརྩོན་འགྲུས་བྱས་ནས་བརྩོན་པ་བསྟེན་པར་བྱ་དགོས་པ་ཡིན་ཞེས་པའི་དོན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་ཆེད་དུ་འབད་པར་བྱ། ཅེས་བྱ་བ་སོགས་གསུངས་ཏེ། དེ་ལྟར་ན། ཉོན་མོངས་པ་དེའི་ངོ་བོ་རང་བཞིན་ཤེས་པར་བྱ་བའི་ཆེད་དུ། ཐོས་བསམ་ལ་བརྩོན་དགོས་རྒྱུ་ཡིན་པ་ལ། དེ་ལྟར་མི་བརྩོན་པར་དོན་མེད་པ་ཉིད་དུ་ཞེས། ཉོན་མོངས་པ་དེ་དག་ལ་དོན་ནམ་ངོ་བོ་རང་བཞིན་གང་ཡང་གྲུབ་པ་མེད་བཞིན་དུ། རང་དགར་བདག་རང་ཉིད་ལ། དེ་ནས་དམྱལ་བ་སོགས་སུ་ཞེས་ཉོན་མོངས་པས་ཀུན་ནས་བསླངས་པའི་མི་དགེ་བའི་ལས་བསགས་ཏེ། ལས་ཀྱི་འབྲས་བུ་ལ་དམྱལ་བ་དང་ཡི་དྭགས་དུད་འགྲོ་གི་གནས་རྣམས་སུ་ཚ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་མང་པོ་མྱོང་སྟེ། ཅི་སྟེ་ན་གནོད་པར་བྱེད་དུ་འཇུག་སྟེ། གནོད་པ་བྱེད་དུ་རྣམ་པ་ཀུན་ཏུ་འཇུག་མི་རིགས་སོ་ཞེས། དེ་སྔའི་ཕན་ཆད་དེ་ཉོན་མོངས་པའི་ངོ་བོ་གནས་ཚུལ་དེ་ལ་བརྟག་དཔྱད་མ་བྱས་ནས། དེ་མ་མཐོང་ནས་རང་ལ་རང་དགར་གནོད་པ་བྱེད་པ་ཡིན་པ་ལ། ད་ཉོན་མོངས་པའི་ངོ་བོ་རང་བཞིན་མེད་པ་ཡིན་པ་ལ། དེ་ནས་ཉོན་མོངས་པས་རང་ལ་དོན་མེད་ཀྱི་སྒོ་ནས་གནོད་པ་བྱེད་དུ་འཇུག་ཏུ་བཅུག་མི་རུང་ཞེས་པའི་དོན། ཅི་སྟེ་གནོད་པ་བྱེད་དུ་འཇུག་སྟེ་འཇུག་མི་རིགས་སོ། དེ་ལྟར་ན་ཞེས་བག་ཡོད་ཀྱི་ལེའུའི་སྐབས་སུ་གཞུང་གི་བརྗོད་བྱ་ལ་བརྟེན་པའི་དེ་ནས་བསྒྲུབ་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བའི་ཚུལ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བའི་ཚུལ། སྤང་བྱ་ཉོན་མོངས་ལ་བསམས་ཏེ་བག་ཡོད་པར་བྱ་བའི་ཚུལ་དེ་རྣམས་ཐམས་ཅད་ལ་ག་ལེ་ག་ལེ་ཡང་ནས་ཡང་དུ། དེ་རྣམས་ཀྱི་རྣམ་པའམ་ངོ་བོ་ལ་བསམ་གཞིག་ཡང་ནས་ཡང་དུ་བྱས་ཏེ་ཇི་སྐད་བསམ་པ་ཇི་སྐད་བཤད་པ་ཡི་བསླབ་པ་དེ་རྣམས་ཐམས་ཅད་སྒྲུབ་པར་བྱ་བའི་ཆེད་དུ་ཉམས་སུ་ལེན་པར་བྱ་བའི་ཆེད་དུ་འབད་པར་བྱ་དགོས་ཞེས་པའི་དོན། སྨན་པའི་ངག་མ་ཉན་ན་སྨན་དག་གིས་བཅོས་དགོས་ནད་པ་སོས་པ་ག་ལ་ཡོད་ཞེས་པ་སྟེ། དེ་ཚུལ་བཞིན་དུ་སྒྲུབ་དགོས་པ་རེད། སྒྲུབ་པ་ཉམས་ལེན་ལ་འཇུག་དགོས་པ་ཡིན་ཞེས་ཤེས་པ་ཙམ་གྱིས་མི་ཕན། ཤེས་ན་ཤེས་པའི་རྗེས་སུ་ཉམས་ལེན་གྱི་སྒོ་ནས་སྒྲུབ་པར་བྱ་ཞེས། དཔེར་ན་ནད་པ་རླུང་མཁྲིས་བད་ཀན་སོགས་ཀྱི་ནད་ཀྱིས་མནར་བའི་གནས་སྐབས་ན་སྨན་པ་བསྟེན་ནས་སྨན་པས་ཟས་དང་སྤྱོད་ལམ་དང་སྨན་ག་འདྲས་བསྟེན་དགོས་མིན། ག་འདྲས་བཤད་ན་དེའི་སྨན་པའི་ངག་དེ་ཉན་ནས་དེ་ནས་ཟས་དང་སྤྱོད་ལམ་དང་སྨན་བསྟེན་པ་ལ་འཇུག་དགོས་ཀྱི། སྨན་པའི་ངག་དེ་མ་ཉན་ན་དེ་ནས་སྨན་པས་སྨན་གྱིས་སྟེར་ནས་དེ་གྱིས་ཟོས་པ་ཙམ་དག་གིས་བཅོས་དགོས་པའི་ནད་པ་དེ་སོས་པ་འགྱུར་བ་ག་ལ་ཡོད་དེ་ཡོད་པ་མ་ཡིན་པ། དཔེ་ཇི་ལྟ་བ་དེ་བཞིན་དུ། དེ་ནས་བག་ཡོད་ཀྱི་ལེའུ་གི་གཞུང་ནས་བསྟན་པའི་བསླབ་བྱ་དེ་རྣམས་ཚུལ་བཞིན་དུ་སྒྲུབ་པ་ཉམས་ལེན་གྱི་སྒོ་ནས་ཉམས་སུ་ལེན་དགོས་པ་ཡིན་གྱི་མ་གཏོགས། དེ་དེ་ནས་ཞི་བ་ལྷ་ཁོང་གིས་བཤད་བཞག་པ་ཙམ། དེ་དེ་ནས་ཀྱི་ཤེས་ཙམ་གྱི་སྒོ་ནས་ཕན་ཐོགས་པ་ག་ལ་ཡོད་དེ་མེད་ཞེས་དེ་ན་ཚུལ་བཞིན་དུ་ཉམས་ལེན་བྱེད་དགོས་ཞེས་པའི་དོན། ད་དེ་ཡན་ཆད་ཀྱིས་བག་ཡོད་ལེའུའི་གཞུང་བསྟན་ཟིན་ནས་ལེའུའི་མཚན་སྨོས་པ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བག་ཡོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ་གསུངས།